ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དམག་འཁྲུག་ཆེ་ཤོས་བྱུང་ས་གི་ས་ཆ་བྱེ་མ་ཁོག་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། འདི་གི་ནང་ལོགས་ལ་ད་རྟགས་དེ་སྔོན་ནས་རྒྱབ་ཀྱི་ཡོད། གང་ཡིན་ཟེར་ན་ངས་སྔོན་ནས་གཅིག་བཟོས་ཡིན་པ་དེ་སྐད་དེ་འཛུལ་མི་འདུག་སྐབས་དེ་དུས་རི་མོ་དེ་བྲིས་ཚར་ཤག་འདི་བོད་ཀྱི་རྒྱལ་ས་ལྷ་ས་དེ་རེད། འདི་དེང་སང་རྨ་སྟོད་རྫོང་གི་ཁོངས་གཏོགས་ཀྱི་སྟོང་གི་མཚོ་སྣ་ཟེར་དེ་ལ་ངས་རྟགས་རྒྱབ་ཀྱི་ཡོད། དེ་འགྲོ་བ་ལ་བྱང་ཕྱོགས་ནས་ཕྱིན་པ་ཡིན་ན་ཀི་ལོ་མི་ཊར་ལ་སོགས་པ། དེ་ནས་ལྷོ་ཕྱོགས་ནས་མར་ཕྱིན་པ་ཡིན་ན་འདུག་སེ་བྱས་ནས་ལམ་ཐག་འདྲ་བོ་དེ་དེ་ཆགས་བསྡད་ཀྱི་འདུག་དེ་ནས་ས་ཁྲ་འདི་ལ་ཅིག་གཟིགས་པ་ཡིན་ན། ད་ས་ཡི་མཚམས་རྟགས་ཆེ་ཤོས་མཚོ་སྔོན་པོ་དེ་འདི་རེད་བ། དེ་གཅིག་རེད། འདི་མཚོ་སྐྱ་རེངས་དང་སྔོ་རེངས། གྲོ་རེངས་ལ་སོགས་པ་དེ་ཚོ་དེ་བྱས། དེ་ནས་འདི་དེང་སང་གི་དབང་དུ་བྱས་པའི་ཡུལ་ཤུལ་ཁུལ་གྱི་ལྟེ་གནས་སྐྱེ་རྒུ་མདོ། ད་འདི་དེང་སང་གི་དབང་དུ་བྱས་པའི་མཚོ་ནུབ་ཁུལ་གྱི་ལྟེ་གནས་དེ་གའི་ཚོ་རེད་ད། དེ་ནས་འདི་མགོ་ལོག་ཁུལ་གྱི་ལྟེ་གནས་བྱས། ནས་འདི་དེང་སང་དེ་ལབ་གི་མི་འདུག་ཀན་ལྷོ་ཁུལ། ཨ་མདོ་བླ་བྲང་ཡོད་ས་གི་ཕྱོགས་དེ་རེད། དེ་ནས་བྱེ་མ་ཁོག་དེ་ཏག་ཏག་ཅིག་ཧ་གོ་ཡ་དེ་ཏོག་ཙམ་ཁག་པོ་འདུག་དེ་མདོར་ཚུར་བརྒྱབ་པ་ཡིན་ན། མཚོ་སྐྱ་རེངས་སྔོ་རེངས་དང་མཚོ་སྔོན་པོ་གཉིས་ཀྱི་བར་གྱི་ཡུལ་གྲུ་གཅིག་དེ་གི་བར་ལ་ཡོད་བསྡད་པ་གཅིག་དང་། མང་པོ་གཅིག་གིས་སྟོང་གི་མཚོ་སྣ་ཟེར་ཡ་དེ་ལ་ངོས་བཟུང་བསྡད་ཡ་གཅིག་དང་། མཚོ་སྣ་གི་འགྲམ་ལ་ངོས་བཟུང་བསྡད་ཡ་གཅིག་ཆགས་བསྡད་ཀྱི་འདུག་འདི་ནས་མར་ཡོང་དུས་འདི་ས་ཁྲ་ནང་ལོགས་དཀར་པོ་ཅིག་འདུག་པ་དེ་རྨ་ཁའི་སྤང་ར་གི་གངས་རི་དེ་རེད། འདི་གངས་རི་དེ་དང་སྟོང་གི་མཚོ་སྣ་གཉིས་པོ་དེ་རྨ་ཆུ། འདི་ནས་མར་ཤར་ལ་བབས་ཡ་དང་དེ་ནས་ཡར་ནུབ་ལ་བབས་ཡོང་ཡ་གི་བར་གྱི་ལུང་པ་ཅིག་ཆགས་བསྡད་ཡོད་རེད། ད་དེ་གི་སྤ་རོ་དུ་བ་གཅིག་ལ་རེད་ཤག་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་བྱེ་མ་ཁོག་དེ་ངོས་འཛིན་གསལ་པོ་ཅིག་མི་འདུག་ཁ་ཤས་ཀྱིས་མར་ཙི་ཅིག་ཨ་མདོ་རྡོ་སྦིས་ཀྱི་ཕྱོགས་དུ་བ་ཅིག་རེད་ཟེར་བ་འདྲ་བོ་དང་། ཡར་ཙི་དུ་བ་ཅིག་རེད་ཟེར་བ་འདྲ་བོ་དེ་འདྲ་འདུག་དེ་ནས་བྱེ་མ་ཁོག་གི་མིང་འདོན་ས་ཏུན་ཧོང་ཡིག་རྙིང་དང་ཐང་རུས་དེ་ཚོ་ཚུར་སྦྱར་ནས་ཐོག་མར་གསུང་མཁན་དེ་དགེ་འདུན་ཆོས་འཕེལ་ཡིན་རྒྱུ་རེད་བསམ་གྱི་འདུག་དགེ་འདུན་ཆོས་འཕེལ་ཡིན་ན་ཡང་བྱེ་མ་ཁོག་དེ་ག་བ་ཡིན་མིན་ངོས་འཛིན་བཟོས་མི་འདུག་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ། རྟ་ཡི་ལོ་ལ་བཙན་པོ་འོ་དང་ན་བཞུགས། བྱེ་མ་ཁོག་ཏུ་རྒྱ་མང་པོ་བཏང་བ་ལོ་གཅིག་ཟེར་ཡ་དེ་རེད། དེ་ཡིན་དུས་འོ་དང་ཟེར་ཡ་དེ་ལྷ་ས་རེད་ཟེར་ཡ་མ་གཏོགས་ཀྱི་བྱེ་མ་ཁོག་དེ་ག་ཡིན་མིན་དེ་གསལ་པོ་ཅིག་མི་འདུག་དེ་གི་རྗེས་སུ་བྱེ་མ་ཁོག་ངོས་འཛིན་བྱེད་མཁན་བོད་པ་གི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་མི་མཐུན་པ་བྱུང་ཤག་ཡིན་ན་ཡང་ད་ཐང་རུས་ལ་སོགས་པ་འདི་ཚོ་གི་ངོས་འཛིན་བྱེད་སྟངས་དང་། དེང་སང་གི་བོད་རིག་པའི་མཁས་པ་ཕལ་ཆེ་བ་ཅིག་གིས་ངོས་འཛིན་བྱེད་བསྡད་ཡ་དེ། ཨ་ནི་ད་ལྟ་སྟོང་གི་མཚོ་སྣ་ཡོད་ས་གི་ཕྱོགས་དུ་བ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཡོངས་གྲགས་ལ་དབྱིན་ཇིའི་གི་ནང་ལོགས་ལ་དེ་ག་ལབ་ཀྱི་འདུག་ཟེར་ན། Battle of the Dafeng River། འོ་དེ་བཟོ་འདྲ་ཅིག་ལབ་ཀྱི་ཡོད་རེད། ཏཱ་ཧྥེང་གཙང་པོའི་འགྲམ་རྒྱུད་ཀྱི་ད་དམག་འཁྲུག་ཟེར་བའི་བཟོ་འདྲ་ཅིག་དེ་འདྲའི་གི་ཁ་བྱང་གི་ཐོག་ནས་དེ་དཔེ་སྐད་གྲགས་ཆེན་པོ་བརྩི་གི་འདུག་བ། འོ་འདི་ཅིག་གཟིགས་པ་ཡིན་ན། འདི་མཚོ་སྐྱ་རེངས་སྔོ་རེངས་ཡོད་ས་ག་ན་རྨ་ཆུ་གི་མགོ་ཁུངས་དེ་བྱས། འདི་མཚོ་སྔོན་པོ་བྱས། ད་འདི་གི་ནང་ལོགས་ལ་དམར་པོ་དེ་ག་རེ་ཟེར་ན། ཐང་གི་དམག་མི་ཡར་བོད་ལ་བཙན་འཛུལ་བྱས་པའི་གི་འགྲོ་ལམ་གི་ས་ཆ་དང་། དེ་ནས་དམར་པོ་ཡོད་ས་དེ་ཚོ་དེ་དམག་འཁྲུག་ཕམ་ཉེས་བྱུང་བའི་གི་ས་ཆ་བྱས། ནི་སྔོན་པོ་དེ་བོད་བཙན་པོ་གི་དམག་དཔུང་གི་ད་ཕར་རྒོལ་བྱས་པའི་ཟེར་གི་མ་རེད། འོ་དེ་འདྲའི་གི་མཚོན་རྟགས་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ད་ཁོ་ཚོ་གི་བྱེ་མ་ཁོག་ཟེར་ཡ་དེ་ས་ཆ་འདི་ལ་ངོས་ཟིན་གི་ཡོད་རེད། ད་འདི་གི་ནང་ལོགས་ནས་ང་ཚོའི་རྨ་ཆུ་གི་རི་མོ་དེ་གསལ་པོ་ཡོད་པ་ཡིན་ཙང་ད་ཕལ་ཆེར་དེ་ཤོག་ཤོག་ཅིག་ཧ་གོ་འགྲོ་གི་རེད་བསམ་གི་འདུག་ད་ངས་དེ་རིང་ས་ཆ་དེ་དེ་ཙམ་ཅིག་གིས་འཐུས་པ་བྱས་ནས། དེ་དང་འབྲེལ་ཡོད་ཀྱི་ད་གཏམ་རྒྱུད་ཟེར་དགོས་རེད། སྒྲུང་ཟེར་དགོས་རེད། འོ་དེ་ངས་ཡང་ཅིག་ཞུ་བ་ཡིན་ན། རྣམ་པ་ཚོ་ཐུགས་སྤྲོ་བོ་འདྲ་ཡོང་ན་ཅི་ཤེས་བསམ་སོང་། ད་འདི་གི་དམག་འཁྲུག་དེ་སྐད་གྲགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་ལ་དམག་དཔུང་ཁྲིད་ནས་ཡོང་མཁན་གྱི་དམག་དཔོན་དེ་ད་ཐང་རྒྱལ་རབས་ཀྱི་ནང་ལོགས་ནས་དམག་དཔོན་སྐད་གྲགས་ཆེ་ཤོས་ཞུས་རེན་ཀོ་ཟེར་དེ་ཆགས་ཀྱི་འདུག་བ། ཞུས་རེན་ཀོ་ཟེར་ཡ་དེ་འཐབ་ན་མི་རྒྱལ་བ་མེད་བསྡད་པའི་གི་ད་དམག་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྐབས་དེ་དུས་ཐང་རྒྱལ་རབས་ཀྱི་ད་བོད་ཙམ་མ་ཡིན་པ་ཕྱོགས་བཞི་ལ་དམག་འཁྲུག་རྒྱག་གི་ཡོད་རེད་བ། ག་ས་ག་ལ་རྒྱ་བསྐྱེད་ཀྱི་ཡོད་རེད་བ། དེ་ག་ནང་གི་ཚུར་ཡང་དམག་རྒྱག་མཁན་མང་པོ་ཡོད་པ་ཡིན་དུས་ཨ་ནི་ཞུས་རེན་ཀོ་ཟེར་བ་དེ་ག་བ་བཏང་རྒྱག་པ་ཡིན་ན་ཡང་ཨ་ནི་ཕྱོགས་ལས་རྣམ་པར་རྒྱལ་བསྡད་མཁན། འོ་དེ་འདྲའི་གི་ད་དམག་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་བོད་ལ་དམག་རྒྱག་པ་བཏང་འདུག་བ། དེ་བཏང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གཅིག་ནི་རྒྱ་བོད་གཉིས་ཀྱི་བར་དུ་དམག་འཁྲུག་ཡང་ཡང་ཡོང་གི་ཡོད་རེད་ལ། ཨ་ནི་དེ་གི་སྔོན་ཙམ་ཞིག་ལ་བོད་ཀྱི་དམག་དཔུང་གིས་ཨན་ཤི་སྡེ་བཞི་ཟེར་གི་མ་རེད། ད་ལྟ་དབང་དུ་བྱས་པ་ཡིན་ན་ཀན་སུའུ་དང་ནང་སོག་གི་ས་ཆ་མང་པོ་ཅིག་དང་ཤིན་ཅང་གི་ཕྱོགས་ནས་བྱེད་དུས་ཁུལ་18་ཙམ་གྱི་བོད་ཀྱི་དབང་བསྒྱུར་བྱས་པ་རེད་ཟེར། ད་ཐང་གི་ལག་ནས་ཡར་འཕྲོག་སོང་བ་ཡིན་ཙང་། ད་དེ་ཚོ་སྲུང་མཁན་གྱི་དམག་དཔུང་ཡོད་རེད་བ། དེ་ཚོ་བརླག་མ་ཤེས་པ་ཡིན་དུས་ད་མཐའ་སྔ་མ་དེ་ནི་ཞུས་རེན་ཀོ་བཏང་ཡོང་བ་རེད་ཟེར། ཞུས་རེན་ཀོ་བཏང་འོང་དུས་ད་ས་ཆ་འདི་ལ་སླེབས་པ་དང་མཉམ་དུ་ནི་བོད་བཙན་པོའི་དམག་གིས་ཁོ་གཏོར་ཕམ་བཏང་ནས་དེ་འདྲའི་གི་ཕམ་ཉེས་དང་ངོ་ཚ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་ནས། ད་དེ་གི་ཆ་ནས་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། ད་འདི་གི་སྐོར་ལ་མའོ་ཀྲུའུ་ཞི་གིས་རྒྱལ་བ་རིན་པོ་ཆེ་ལ་སྒྲུང་ཅིག་ཞུས་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེ་གིས་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་མཛད་རྣམ་ནང་ལོགས་ལ་བཀོད་བཞག་ཡོད་རེད། མའོ་ཀྲུའུ་ཞི་ག་ལབ་ཡོད་རེད་ཟེར་ན། ང་ཚོ་རྒྱ་ནག་གི་ད་དམག་དཔོན་ལོ་རྒྱུས་ཐོག་ལ་སྐད་གྲགས་ཆེ་ཤོས་ཞུས་རེན་ཀོ་ཟེར་ཡ་དེ་རེད་ཟེར། ཨ་ནི་དེ་བོད་བཙན་པོའི་དམག་དང་འཛིང་བའི་སྐབས་སུ་འདྲ་འདྲ་ཆགས་པ་རེད་ད་ཟེར། བྱས་ཙང་ཨ་ནི་བོད་ཟེར་བ་དེ་ད་ཞེ་པོ་ཅིག་ཡོད་རེད་ཟེར། གང་ལྟར་བོད་ལ་ཆེ་བསྟོད་དང་གདེང་འཇོག་བྱེད་ཀྱི་ཡོད་པའི་གི་ད་ཁོ་རང་གི་རྒྱུ་མཚན་འདྲ་བོ་དེ་ལ་ཞུས་རེན་ཀོ་དང་འཛིང་དུས་འདྲ་འདྲ་ཆགས་པ་རེད་ད་ཟེར། འདྲ་འདྲ་ཆགས་པ་དེ་ག་རང་གི་ཨ་ནི་བོད་ལ་ཞེ་པོ་གི་ཚད་མཐོན་པོ་གི་གདེང་འཇོག་བྱེད་ཀྱི་ཡོད་པའི་རྣམ་པ་ཅིག་བསྟན་འདུག་བ། ཡིན་ན་ཡང་དོན་ངོ་མ་ལ་ཞུས་རེན་ཀོ་ཕམ་ནས་ཕམ་སྣ་ཐུར་ལ་བརྡུངས་ནས། ད་དེ་ནས་བཟུང་སྟེ་ཞུས་རེན་ཀོ་གི་མཚན་སྙན་གྲགས་དང་ཐོབ་གོ་ས་ཚང་མ་ཤོར་ནས། ཁོ་རང་རྒྱང་འབུད་ལ་འགྲོ་དགོས་ཡ་ཅིག་གནས་སྟངས་ཆགས་འདུག་བ། ད་དེ་ནས་བཟུང་སྟེ་མཚན་སྙན་གྲགས་དང་ཐོབ་གོ་ས་ཚང་མ་ཟེར་དུས་ཡང་ཏོག་ཙམ་ཐལ་དྲགས་མེད་འགྲོ། ད་ཐོབ་གོ་ས་དེ་དེ་ནས་ཤོར་འདུག་བ། ཡིན་ན་ཡང་མཚན་སྙན་གྲགས་དེ་ཁོ་དེ་སྔོན་གྱི་ཁོ་རང་གི་གང་བྱས་པ་དེ་གི་མཚན་སྙན་གྲགས་ཀྱི་ཐོག་ནས་ད་ད་ལྟ་ཡིན་ན་ཡང་རྒྱ་ནག་གི་མི་མང་གི་ནང་ལོགས་ལ་ཁོ་ལ་མཚན་མཐོང་དང་ཆེ་གདེང་འཇོག་དང་དགའ་མོས་དང་དེ་འདྲའི་གི་ཐོག་ནས་གློག་བརྙན་ཡིན་ན་རེད། གཏམ་རྒྱུད་ཡིན་ན་རེད། པར་རི་མོ་ད་ངས་གཤམ་ལ་བསྟན་ཆོག་ཞེ་པོ་གི་མཚན་མཐོན་པོ་གི་ཅིག་ཡིད་སྨོན་བྱེད་ས་འདྲ་བོ་ཅིག་ད་ད་དུང་ཡིན་ན་བརྩི་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་དམག་དཔོན་དེ་ད་འདི་བ་ལ་བོད་བཙན་པོའི་དམག་དཔུང་གིས་གཏོར་ཕམ་བཏང་བ་རེད་ཟེར། ད་དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མང་སྲོང་མང་བཙན་གྱི་སྐབས་སུ་རྒྱ་དམར་ལྷ་ས་ལ་སླེབས་ནས་ཨ་ནི་ལྷ་ས་གི་ཕོ་བྲང་ཁྲི་རྩེ་དམར་པོ་ལ་སོགས་པ་མེ་སྲེག་བཏང་ཡ་དང་། དང་པོ་ང་ཚོའི་ལྷ་སའི་ཇོ་བོ་ད་ལྟ་གཙུག་ལག་ཁང་ཇོ་བོ་དེ་ར་མོ་ཆེ་ལ་ཡོད་རེད་བ། དེ་ད་ལྟའི་གཙུག་ལག་ཁང་ནས་མར་སླེབས་དགོས་ཡ་གི་རྒྱུ་མཚན་དང་དེ་འདྲའི་ཐོག་ནས་ད་སྐད་ཆ་ཅིག་བཤད་གི་ཡོད་རེད། དེ་དང་ད་ད་ལྟ་འདི་ཏག་ཏག་ཁོ་འབྲེལ་བ་ཆགས་བསྡད་ཡོད་རེད། དོན་དམ་ལ་རྒྱ་མིའི་དམག་དཔུང་ལྷ་ས་ལ་སླེབས་པའི་ལོ་རྒྱུས་ད་བོད་བཙན་པོའི་སྐབས་ལ་ཟེར་གི་ཡོད་རེད། ད་ཐང་རྒྱལ་རབས་ཀྱི་དམག་དཔུང་ལྷ་ས་ལ་སླེབས་པའི་ལོ་རྒྱུས་ཅིག་མེད་བསྡད་པ། དེ་ད་དེང་སང་ལོ་རྒྱུས་སྨྲ་ཚང་མ་གི་ཡོངས་གྲགས་གཅིག་གྱུར་རེད། ཡིན་ན་ཡང་ད་ང་ཚོ་བོད་པའི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་དེ་འདྲའི་ཅིག་ཡོང་དགོས་ཡག་གི་རྒྱུ་མཚན་ཅིག་ཡོད་རེད་བ། གཞི་འདྲ་བོ་ཅིག་ཁོ་དེ་འཁྲུལ་གཞི་འདྲ་བོ་ཅིག་ཡོད་རེད་བ། དེ་ག་རེ་ཟེར་ན་ད་ད་ལྟ་དེ་ཆགས་བསྡད་ཡོད་རེད་ཟེར། དེ་ཆགས་ལོ་ཆགས་སྟངས་དེ་ག་རེ་ཟེར་ན། གཅིག་ནས་ཞུས་རེན་ཀོ་ཟེར་ཡ་དེ་སྐད་གྲགས་ཆེ་ཐག་ཆོད། ཁོ་སྐད་གྲགས་ཆེ་ཐག་ཆོད་ཆོད་འོང་དུས་ཨ་ནི་ཡ་བོད་ཀྱི་རྒྱལ་ས་ལྷ་ས་ཡིན་ན་ཡང་ད་ཅིག་ད་ས་འདར་རྡོ་འདར་ཟེར་ན་ད་དེ་ཚོ་ཐལ་དྲགས་མེད་འགྲོ། དེ་ཚེ་ད་སྐྲག་ཡོད་ན་མེད་ན་དེ་གང་ལྟར་སྦིར་གྲགས་ཆེན་པོ་ཅིག་བྱུང་ནས་གྲ་སྒྲིག་བྱེད་དགོས་ཡ་གི་ད་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་རྒྱུ་རེད། ཡང་ཞུས་རེན་ཀོ་ཁོ་རང་ཡང་ད་འདི་ནས་གཏོར་ཕམ་བཏང་བ་རེད་མ་གཏོགས་རྩ་བའི་ཁོ་བོད་ཀྱི་རྒྱལ་ས་ལྷ་ས་བར་ལ་ཡོང་ཡ་གི་དམིགས་ཡོད་པ་དེ་ཧ་ལམ་གསལ་པོ་འདྲ་བོ་ཅིག་རེད། གང་ལྟར་བོད་བཙན་པོའི་གི་ཟིན་བསྡད་པའི་ས་ཆ་མང་པོ་ཅིག་ཡར་བརྒལ་ནས་ས་དང་གསེང་ནས་ས་འདི་བ་བར་ལ་ཁོ་སླེབས་འདུག་བ། དེ་ལྟར་དེ་ཡིན་དུས་ དེ་འདྲའི་གི་འབོད་སྒྲ་ཅིག་ལ་བརྟེན་ནས་ཨ་ནི་ང་ཚོ་བོད་པ་གིས་ཅིག་རྒྱ་དམར་ལྷ་ས་གི་བར་དུ་སླེབས་པའི་གི་སྐད་ཆ་དེ་བྱུང་ཡིན་རྒྱུ་རེད་ཟེར་ཡ་དེ་ངའི་བསམ་པ་ཡིན་ན་དེ་ཏག་ཏག་རེད་བསམ་གི་འདུག་ག་རེ་ཟེར་ན་དུས་ཚོད་ཀྱི་ཆ་ནས། རྒྱ་དམར་ལྷ་སར་སླེབས་རེད་ཟེར་མཁན་གྱི་བོད་ཀྱི་ལོ་རྒྱུས་དེ་ཚོ་གི་དུས་ཚོད་དེ་མང་སྲོང་མང་བཙན་གྱི་སྐབས་སུ་ཡིན་ཟེར་གྱི་ཡོད་རེད། འདི་ཞུ་རན་ཀོ་འདི་པ་ལ་ཡོང་ཡག་གི་དུས་ཚོད་དེ་མང་སྲོང་མང་བཙན་གྱི་སྐབས་སུ་ཏག་ཏག་འཁེལ་གྱི་ཡོད་རེད། 670་ལོ་རེད་བ། བོད་ཀྱི་ལོ་རྒྱུས་རྒྱ་དམར་ལྷ་ས་ལ་ཡོང་རེད་ཟེར་ཡ་དེ་ཚོ་གིས་ག་ལབ་ཀྱི་ཡོད་རེད་ཟེར་ན། ཁོ་ཚོས་སྲོང་བཙན་སྒམ་པོའི་གྲོངས་པ་ཧ་གོ་ནས་ཨ་ནི་མར་བསྐྱབས་ཡོང་བ་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་ཚོ་གཅིག་གི་ཡིག་ཆ་མང་པོ་རག་གི་ཡོད་རེད་བ། ཏུན་ཧོང་ཡིག་རྙིང་གི་བཅས་ཨ་ནི་ཐང་རོལ་གསར་རྙིང་ལ་སོགས་པ་བཅས་ཨ་ནི་དེ་མ་ཡིན་པའི་ལོ་རྒྱུས་མཁས་དབང་ཁག་ཞིབ་འཇུག་བྱས་བཞག་པ་དེ་ཚོ་མར་གདན་ལ་བཏིང་ནས་གོང་བསྒྲིགས་བལྟས་ཡ་ཡིན་ན་ད་རྒྱུ་མཚན་ཁ་ཤས་ཅིག་མཐོང་ཐུབ་ཡ་འདྲ་བོ་ཅིག་རེད། ད་ཡིན་རྒྱུ་ངོ་མ་དེ་སྲོང་བཙན་སྒམ་པོ་གྲོངས་ནས་མ་ཡིན་པར་སྲོང་བཙན་སྒམ་པོ་གྲོངས་ནས་ད་ལོ་20་ཡས་མས་འགྲོ་ཚར་བ་རིང་དྲགས་ཀྱི་ཡོད་རེད། མགར་སྟོང་བཙན་གྲོངས་པ་དང་སྟབས་བསྟུན་ཡོད་རེད། མགར་སྟོང་བཙན་667་ཡིན་ན་68་ཡིན་ན་གཅིག་ལ་གྲོངས་རེད་བ། བྱས་ཙང་ལམ་སང་ད་རྒྱ་ནག་ལ་མ་ཧ་གོ་གི་ཡོད་མེད་གང་ཤེས། ཧ་གོ་བ་ཡིན་ན་ཡང་ད་གྲ་སྒྲིག་བྱེད་དགོས་ཀྱི་རེད་བ། དེ་ནས་670་གི་ལོ་ལ་ད་དམག་དེ་བསྐྱབས་ཡོང་བ་རེད་བ། ལོ་གཉིས་གསུམ་གྱི་བར་གྱི་ཡོད་རེད། བྱས་ཙང་མགར་སྟོང་བཙན་དེ་གྲོངས་པ་དེ་ཧ་གོ་ནས། ད་ཕལ་ཆེར་གྱི་དམག་ཅིག་བརྒྱབ་པ་ཡིན་ན་རེ་བ་ཅིག་འདུག་བསམ་ནས་དམག་བརྒྱབ་ཡོད་བ། དེ་ཡང་ཁོ་ཚོ་གི་རེ་བ་ཆེན་པོ་ཅིག་བྱས་ནས་ནི་དམག་དཔོན་སྐད་གྲགས་ཆེ་ཤོས་ཞུ་རན་ཀོ་ཨ་ནི་དམག་དང་བཅས་པ་བཏང་བ་དེ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ཕྱོགས་ནས་ཡིན་ན་ཡང་དེ་གི་གནས་སྟངས་དེ་སྔར་ནས་ཧ་གོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ག་རེ་ཟེར་ན་སྤྱིར་བཏང་གི་660་གི་ནང་ལོགས་ལ་ད་མགར་མ་གྲོངས་ཀྱི་བར་དུ་ལ་མགར་ཁོ་རང་འདི་གི་རྒྱུད་ལ་བསྡད་ཡོད་རེད་བ། མཚོ་སྔོན་པོའི་རྒྱལ་རྒྱུད་དེ་ལ། འདི་གི་རྒྱུད་དེ་བརྟན་ལྷིང་བྱས་ནས་བསྡད་པ་རེད། དེ་ནས་ཁོ་རང་ནང་ནས་ཡར་དབུས་ལ་འགྲོ་ནས་གྲོངས་པ་རེད་བ། ཧ་གོ་བའི་དཔང་རྟགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དེ་གི་སྔོན་གྱི་ལོ་གཅིག་ནས་ཨ་ནི་ས་ཆ་འདི་ལ་གྲ་སྒྲིག་ཞེ་པོ་བྱས་ཡོད་རེད་བོད་པ་གིས། བྱེ་མ་ཁུལ་དུ་དགྲ་གཞིར་བརྩིགས་པ་ལོ་གཅིག་དགྲ་གཞི་ཟེར་བ་དེ་ཁ་ཤས་ཀྱིས་དགྲ་རྫོང་དང་བཙན་རྫོང་མཁར་རྫོང་གི་དོན་དག་འགྲེལ་བཤད་བརྒྱབ་འདུག་སྟེ། དེ་འདྲའི་ཁང་པ་འདྲ་བོ་དེ་འདྲ་གཅིག་གཉིས་ཡིན་པའི་གི་བཟོ་ལྟ་མི་འདུག་དེང་སང་ཡུ་ཁེ་རེན་དང་ར་ཤི་ཡ་དམག་རྒྱག་པའི་སྐབས་ཀྱི་ད་དགྲ་རྫོང་ས་དོང་དེ་འདྲ་མང་པོ་བྲུས་ནས་དེ་བྱེད་ཀྱི་འདུག་བ། གནའ་སྔ་མོ་ཡང་དེ་འདྲ་བྱེད་ཀྱི་ཡོད་རེད། ད་དམག་ཆེན་དང་པོ་གཉིས་པ་དེ་ཚོ་ཡིན་ན་རེད། དེ་སྔོན་གྱི་ད་དམག་འཁྲུག་དེ་ཚོ་ལ་བལྟས་པ་ཡིན་ན་ཡང་བཙན་ས་བཟུང་ཟེར་གྱི་ཡོད་རེད་བ། ཨ་ནི་མང་པོ་ཅིག་གིས་དེ་ལ་ཡར་དགྲ་བོ་བསླུ་བྲིད་བྱས་ནས་ཁྲིད་ནས་དེ་སླེབས་པ་ཡིན་ན་ཨ་ནི་ཕྱོགས་མཐའ་བའི་མེད་ནས་སྒོ་གདོང་སྤྲད་ཡ་ཚུར་གཅིག་བྱེད་དགོས་པ་ཡིན་ན་བྱེད་མ་ཐུབ་ཡ་གི་དེ་འགོག་སྲུང་གི་ལྕགས་ར་དང་འཛིང་ར་དེ་འདྲ་བརྩིགས་ནས་ཁོ་རྒྱ་ཆེན་པོ་སྐོར་ཡ་བྱས་ཡོད་རེད། ཕལ་ཆེར་དེ་འདྲའི་ཡིན་པའི་བཟོ་ལྟ་དེ་ཆེན་པོ་ཞིག་ཡོད་རེད། བྱས་ཙང་ལོ་གཅིག་གི་སྔོན་ནས་འདི་ལ་གྲ་སྒྲིག་བཟོས་ཡོད་རེད། བྱེ་མ་ཁུལ་དུ་དགྲ་གཞི་བརྩིགས་པ་ལོ་གཅིག་ད་དེ་གི་ཕྱི་ལོགས་དེ་ལ་ཨ་ནི་བྱེ་མ་ཁུལ་དུ་རྒྱ་མང་པོ་གཏོང་པ་ལོ་གཅིག་དེ་དང་ཐང་རོལ་གྱི་ནང་ལོགས་ལ་ཨ་ནི་དེ་གི་ལོ་དེ་ལ་ཞུ་རན་ཀོ་གི་ད་དམག་འདི་ནི་ཕམ་ཉེས་བྱས་པའི་སྐོར་དེ་བྲིས་ཡོད་རེད་བ། འོ་དེ་ཚོ་དེ་ཏག་ཏག་ར་ཐུག་གི་ཡོད་རེད། གྲ་སྒྲིག་གཞན་པ་ཅིག་ག་བྱས་ཡོད་རེད་ཟེར་ན་དེ་གི་སྔ་ལོ་དེ་ལ་69་གི་ལོ་ལ་ཨ་ཞ་མང་པོ་ལྟེ་བར་བསྡུས་པ་ལོ་གཅིག་ཟེར་རེད། བྱས་ཙང་རྒྱ་གི་དམག་མི་དེ་མི་ནི་ཡར་ཡོང་ནས་ས་ཆ་འདི་ལ་ཡོང་གི་ཡོད་པ་དང་། དེ་འདྲའི་གི་ད་ཞུ་རན་ཀོ་གི་མཚན་སྙན་གྲགས་དང་དེ་འདྲའི་གི་ཐོག་ནས་ཡང་འདི་ནི་ཨ་ཞ་དེ་ཚོ་ངོ་ལོག་རྒྱབ་པ་ཡིན་ན་རྩ་བའི་ཨ་ཞ་དེ་བོད་ཀྱི་དབང་ལ་ཡོད་རེད་བ། དེ་སྔོན་ལ་ལེ་ཚན་བྱས་ནས་ཞུས་ཡིན་པ། སྲོང་བཙན་སྒམ་པོའི་སྐབས་ནས་ཨ་ཞ་བོད་ཀྱི་དབང་དུ་བསྡུས་པ་རེད་ཟེར་ནས་ངས་ཞུས་ཡིན་པ། བྱས་ཙང་ཞུ་རན་ཀོ་གི་དམག་དང་བསྡོམས་ནས་ཨ་ཞ་དེ་ཚོ་ངོ་ལོག་རེད་བསམ་དུས་ཨ་ནི་ལྟེ་བར་བསྡུས་པ་ལོ་གཅིག་ཟེར་ཡོང་དུས་ད་ཨ་ཞ་ཁོ་གི་ཡ་ཨ་ཞ་གི་རྒྱལ་པོ་ཡིན་ན་རེད། ད་ཨ་ཞ་ས་ཁུལ་གི་དཔོན་པོ་ཨ་ནི་དབང་ཤུགས་ཆེ་བའི་ད་མི་དེ་འདྲ་ཡོད་རེད། དེ་ཚོ་གི་ཡང་ན་སྲས་སྲས་མོ་འདྲ་བོ་ཡང་ན་སྤུན་ཀྱག་འདྲ་བོ་གང་ལྟར་དེ་འདྲའི་གི་མི་རྟ་ཉར་ཡ་ཅིག་ཡོད་རེད་བ། མི་རྟ་ཉར་ཡ་ཡོད་རེད་ད། ཐང་གི་དམག་ཡོང་བའི་ཁ་ཐོག་དེ་ལ་ནི་ང་ཚོ་དང་ཤ་ར་གྲོང་རྡལ་མ་བརྗེ་བ་བྱས་ནས་ཐང་གི་དེ་བྱས་ནས་ངོ་ལོག་རྒྱབ་པ་ཡིན་ན་ཁོ་ཚོ་བསད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དེ་འདྲའི་གི་མི་རྟ་བསྡུས་འདུག་བ། བྱས་ཙང་ཨ་ཡ་མང་པོ་ལྟེ་བར་འདུས་པ་ལོག་ཅིག་བྱས་ཙང་དེ་བྱས་དུས་ས་ཆ་དེ་ཚོ་གི་མི་གི་ཨ་ནི་ཅིག་ཐང་ལ་ངོ་བལྟས་ནས་དེ་བྱས་མེད་པ་གཅིག་བྱས། ཨ་ནི་དེ་སྔོན་ནས་དགྲ་བཞི་བརྩིགས་ནས་དེ་བྱས། ད་དགྲ་བཞི་བརྩིགས་ས་དེ་ས་ཆ་དེ་ག་རང་རེད་འདུག་བྱས་ཙང་ཐང་གི་དམག་མི་ཡང་སྤྱིར་བཏང་གི་བོད་ཀྱི་ས་ཆ་ག་ས་གང་ནས་ཡོང་ཆོག་གི་རེད་དེ། ཁོ་ཏག་ཏག་དེ་ར་སླེབས་ཡ་དེ་ད་ཁོ་དམག་འཐབ་ཀྱི་ནང་ལོགས་ལ་དེ་འདྲས་ཀྱི་ས་ཆ་གནད་འགག་ཅིག་དེ་འདྲས་ལ་སྔོན་ནས་གྲ་སྒྲིག་བྱས་ནས་ནི་དགྲ་བོ་བསླུ་བྲིད་བྱས་ཡོང་ཡ་ཅིག་ཡོད་རེད་བ། འོ་དེ་གི་ཐབས་ལམ་དེ་བེད་སྤྱོད་བཏང་ཡོད་པ་དེ། ལོ་རྒྱུས་དེ་ཚོ་མར་གོང་བསྒྲིགས་ལོ་ཚིགས་དེ་ཚོ་མར་བསྒྲིགས་ནས་བལྟ་ཡོང་དུས་དེ་གི་རྣམ་པ་དེ་ཞེ་དྲག་གི་གསལ་པོ་འདུག་ད་དེ་ནས་དམག་གི་གྲངས་ཀ་དེ་ཡང་མི་མཐུན་པ་ཡོད་རེད། ཐང་ཡིག་དེ་ཚོ་ནང་བལྟས་ཡ་ཡིན་ན་ཞུ་རན་ཀོ་གི་དམག་མི་དེ་ཁྲི་བཞི་ལྔ་དེ་ནས་སྐད་ཆ་བཤད་གི་རེད། བོད་ཀྱི་དམག་མི་400000་འདུག་ཟེར་གི་ཡོད་རེད། ཡིན་ན་ཡང་དངོས་སུ་ཕམ་ཉེས་བཏང་ས་ལ་དོ་དམག་200000་བཏང་ཡོང་བ་རེད་ཟེར། ད་དེ་སྤྱིར་བཏང་གི་དམག་འཁྲུག་གི་ནང་ལོགས་ལ་དམག་ཕམ་པའི་སྐབས་སུ་དེ་ཁོ་ཁ་ཡག་ས་ན་ཡ་ལ་ཏྲི་སི་ཀྱི་དགོས་རེད་བ། མང་སྣེ་ཉུང་མ་བསྟན་ཟེར་དེ་བཤད་བསྡད་གི་ལོ་རྒྱུས་འདྲ་བོ་དེ་ད་མང་པོ་ཅིག་ཡོད་བསྡད་པ་རེད་ཤག་མི་རིགས་ཚང་མ་ལ། དེ་ཁ་བཏགས་སུ་ཅི་རེད། ཕམ་ན་ཁོ་ཕམ་དགོས་པའི་རྒྱུ་མཚན་ཞིག་དགོས་རེད་བ། གལ་སྲིད་སོ་སོ་ཁེ་གི་ཡོད་པ་ཡིན་ན་ཡང་སོ་སོ་དམག་ཉུང་ཉུང་ཅིག་ཡོད་ཟེར་ཡོང་དུས། དང་པོ་ནས་གཡུལ་ལས་རྣམ་པར་རྒྱལ་བའི་སྒང་ལ་ཉུང་ཉུང་ཅིག་མང་པོ་ལས་རྒྱལ་བ་ཡིན་ན་དེ་ལས་ཀྱང་ཁོ་གཟི་བརྗིད་ཆེ་ཡ་ཆགས་ཀྱི་འདུག་བ། མང་པོ་ཅིག་ཉུང་ཉུང་ལས་རྒྱལ་བ་ཡིན་ན་དེ་ད་ཡིན་མ་རེད་ཟེར་ཅིག་ཐོག་ནས་དེ་ཙམ་ཅིག་གི་ཁོ་དེ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གི་ཆ་ནས་དམག་དཔུང་མང་ཉུང་དེ་རྡོ་བཤད་བསྡད་ཅིག་དང་། ཨ་ནི་གཞན་ཡང་དམག་འཁྲུག་ནང་ལོགས་ལ་ཤི་བའི་གྲངས་ཀ་ལ་སོགས་པ་དེ་ཚོ་དེ་སོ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 ་གི་འགྲེལ་བཤད་རྒྱག་གི་ཡོད་རེད། དེ་ག་རེ་ཟེར་ན་སུ་འདྲ་ཅིག་ནི་རང་ཤུགས་སེམས་ཤུགས་མ་ཆག་ཡ་དཔའ་མ་ཞུམ་ཡ་ཕ་རོལ་པོ་དགྲ་བོ་གཉའ་བཅག་ཡ་དང་དཔའ་བཀོང་ཡ་དང་དེ་འདྲའི་གི་ཆེད་དུ་ད་ཆབ་སྲིད་ཟེར་དགོས་རེད་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་བཟོ་བསྡད་ཀྱི་འདུག་བ། བོད་པ་གིས་ག་ལབ་ཡོད་རེད་ཟེར་ན་སྐབས་དེ་དུས་རྒྱ་དམག་500000་འདུག་ཟེར་གྱི་ཡོད་རེད། ད་སྐབས་དེ་དུས་ཟེར་དུས་རྒྱ་དམག་འཁོར་དང་འདི་ག་སྐད་ཆ་འདི་ཡོད་མ་རེད། རྒྱ་དམག་ལྷ་སར་སླེབས་ཟེར་གི་དེ་འདི་ལབ་བསྡད་ཀྱི་འདུག་ཟེར་ངས་ཞུས་ཡིན་པ། སྐབས་དེ་དུས་མང་སྲོང་སྐབས་སུ་རྒྱ་དམག་ལྷ་སར་སླེབས་པའི་རྒྱ་དམག་གི་གྲངས་ཀ་འདི་50000་ཡོད་རེད་ཟེར་བྲིས་ཡོད་རེད་བོད་པའི་ལོ་རྒྱུས་ནང་ལོགས་ལ། དེ་མར་བསྡུ་ཡ་དེ་བོད་པ་གི་དམག་གིས་བསྡུ་བ་མ་རེད། ཨ་ནི་སྤྲུལ་པའི་དམག་གིས་བསྡུ་བ་རེད། ད་མི་གིས་བསྡུ་བ་མ་རེད། སྤྲུལ་པའི་དམག་གིས་བསྡུ་བ་རེད། སྤྲུལ་པ་དེ་ཡང་ཁྲོ་བོ་སྨེ་བརྩེགས་ཀྱི་ཐུགས་ཀ་ནས་སྤྲུལ་པའི་དམག་སྤྲུལ་ནས་མར་བསྡུ་རྒྱག་པ་རེད། ཁོ་ཚོའི་དམག་གི་གྲངས་ཀ་དེ་འབུམ་ཁ་ཤས་ཅིག་མཐོང་ཡོད་ས་རེད། ཨ་ནི་ཁོ་ཚོ་གི་དེ་མི་ཡིན་པ་གི་སྣང་བ་འདྲ་བ་ཅིག་ཤར་ཤར་ཟེར་བའི་བཟོ་འདྲ་བ་ད་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་ནས་བཞག་བཞིན་ཡོད་རེད། སྤྱིར་བཏང་ངས་ཁ་སང་ཅིག་ཞུས་ཡིན་བསམ་སོང་། ཞུ་རན་ཀོ་གི་དམག་ཕམ་པར་བྱས་པའི་སྐབས་ཀྱི་དམག་དཔོན་དེ་མགར་ཁྲི་འབྲིང་ཟེར་ཡ་དེ་རེད། ད་དེ་ནས་བཟུང་སྟེ་ཐང་རྒྱལ་རབས་དེ་མགར་ཁྲི་འབྲིང་ལ་ཞེ་ཐག་ཆོད་ཡོད་རེད། དེ་གི་སྔོན་ལ་མགར་ཁྲི་འབྲིང་ཞེ་དྲག་ཚོགས་ཡོད་ས་མ་རེད། ག་རེ་ཟེར་ན་པཱ་བཞུགས་བསྡད་ཡོད་རེད་བ། པཱ་བཞུགས་བསྡད་དུས་བུ་དེ་ཚོ་ལ་ངན་པ་ཡོད་རྒྱུ་རེད་དེ། ཅིག་ག་རེ་ཟེར་དགོས་རེད། ད་མིང་འདི་ཚང་མ་དེ་དཔའ་བོའི་ཁུར་འགྲོ་དུས་ནི་མགར་སྟོང་བཙན་ཟེར་སྐད་གྲགས་ཆེན་མོ་ཆགས། མགར་སྟོང་བཙན་གྲོངས་པ་ད་ད་སྐད་ཡོད་མ་རེད་ཟེར་བཀྱག་ཡོང་དུས་ནི་བུ་དེ་ཚོ་དེ་ལས་ཀྱང་ངན་བ། ཕ་ལས་བུ་རྫིག་བུ་ལས་ཚ་བོ་རྫིག་ཚ་བོ་ལས་ཡང་ཚ་རྫིག་ཟེར་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བྱས་དུས་ད་དེ་ནས་བཟུང་སྟེ་ནི་ཐང་གི་ལོ་རྒྱུས་དེ་ཚོ་ནི་བལྟས་ཡ་ཡིན་ན་ནི་མགར་ཁྲི་འབྲིང་གཙོས་པའི་ནི་མགར་གྱི་བུ་དེ་ཚོ་ལ་ཞེ་ཐག་ཆོད་ནས། ད་ལྟ་འདི་670་གི་ལོ་དེ་བཤད་ཀྱི་ཡོད་རེད་བ། དེ་ནས་70་ནས་80 90 ད་90་ནས་ཕྱི་ལོ་700་ཟིན་མ་ཟིན། ད་དེ་འདྲའི་ཅན་གྱི་ནང་ལོགས་ལ་ནི་མགར་གྱི་མི་རྒྱུད་ལ་བོད་བཙན་པོ་གི་དེ་བཀའ་བཀྱོན་ཕེབས་ནས་གཏོར་ཕམ་བཏང་བ་རེད་བ། དེ་གི་བར་ལ་ནི་མགར་གྱི་བུ་རྒྱུད་དེ་ཚོ་ལ་ད་རྒྱ་ནག་ཐང་རྒྱལ་རབས་ཞེ་ཐག་ཆོད་དགོས་ཡ་གི་ད་གནས་སྟངས་མགོ་ལ་དེ་འདི་ནས་བཙུགས་འདུག་བ། ད་དེ་ཚོ་བསྐྱར་ལྡབ་ཡང་ལྡབ་འདྲ་བ་མང་པོ་ཆགས་སོང་། ད་ངས་ཞུ་རན་ཀོ་ཟེར་དེ་གི་པར་རིས་ཁ་ཤས་ཅིག་བསྟན་དགོས་བསམ་སོང་། འདི་ཅི་ཟེར་འདི་ད་ཞུ་རན་ཀོ་ཟེར་དེ་གི་ལོ་རྒྱུས་དང་དེ་འདྲའི་ད་རྣམ་ཐར། གློག་བརྙན། བཀའ་སྒྲོམ་ཟེར་དགོས་མ་རེད། རི་མོ་པར་རིས་ལ་སོགས་པ་ད་དེ་འདྲའི་ཕར་གུ་གལ་སར་ཆི་ནང་ལོགས་ལ་ཅིག་སོང་བ་ཡིན་ན་ད་ཕར་གྲངས་ཀ་མེད་རྒྱུ་དེ་ནི་འདུག་ད་འདི་གུ་གལ་གི་ནང་ལོགས་ནས་དེབ་ཅིག་ཏུ་ཚུར་སྔོག་འོང་དུས་ཨ་ནི་ཚང་མ་དེ་ཞུ་རན་ཀོ་གི་དེ་ད་ཆགས་ཀྱི་ཡོད་རྒྱུ་མ་རེད་དེ། ད་ཕལ་ཆེ་བ་ནི་རྟ་དཀར་པོ་ཞོན་ནས་དེ་ནས་མདུང་མདའ་ཚད་མ་ཁུར་བསྡད་ཡག་གི་ ཅིག་འདུག་བ། ད་འདི་ཚོ་དེ་ཞུ་རིན་སྐོར་གི་དེ་ཁོ་ཚོས་བཤད་བསྡད་ཀྱི་འདུག་བ། ད་ང་ཚོ་བོད་པ་ལ་དམག་དཔོན་འདི་འདྲ་ཡོད། ཞུ་རིན་སྐོར་ཕམ་པར་བྱེད་ཐུབ་མཁན་གྱི་མགར་ཁྲི་འབྲིང་ལ་སོགས་པ་ད་དེ་མ་ཡིན་པ་ཞེ་པོ་ཅིག་ཡོད་རེད་བ། འདི་འདྲའི་གི་པར་རིས་བཙལ་དགོས་ཅི་ཡང་རག་ཡ་མི་འདུག་ཅིག་ཡ། ཧ་ཅང་གི་སྐྱོ་བོ་རེད་ཤག་ཧ་ཅང་གི་སྐྱོ་བོ། འདི་ཡང་གཞན་པ་ཅིག་རེད། འདི་རྒྱ་གར་གྱི་དམག་འཁྲུག་དེ་ཚོ་མཚོན་པའི་རི་མོ་བྲིས་བཞག་པ་དེ་ཚོ་གི་ད་ཁྱབ་བསྒྲགས་དང་དེ་འདྲ་རེད་འདུག་འདི་སོག་པོ་དང་ད་ལྟ་ཅིག་ཤོས་ཡོད་ཁ་ས་ལ་སོགས་པ་དེ་ཚོ་གི་དམག་འཐབ་ཀྱི་ཁོ་རང་ཚོ་དཔའ་བོའི་མཛད་རྗེས་རྗེས་དྲན་གྱི་ཆེད་དུ་བྲིས་བཞག་པ། འདི་ཚོ་དེ་རྒྱ་ནག་གི་ལོ་རྒྱུས་ཀྱི་དོན་རྐྱེན་ཡང་དམག་འཁྲུག་ཆེན་པོ་བྱུང་བ་དེ་ཚོ་གི་མཚོན་དོན་གྱི་དེ་བྲིས་བཞག་པ་རེད། ད་ང་ཚོ་བོད་པ་ལ་འདི་འདྲའི་རྐང་གཅིག་ཡོད་མ་རེད། ལོ་རྒྱུས་ཀྱི་མི་སྣ་སྐད་གྲགས་ཅན་དེ་ཚོ་ཡིན་ན་ཡང་ཅིག་སྐད་ཆ་འདྲ་ཅིག་བཤད་དུས་པར་རིས་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་སྟོན་ཡ་ཡོད་ན་ཡག་པོ་ཡོད་རེད་ཟེར་བརྩི་ཡ་ཡིན་ན་རག་ཡ་ཁོ་རང་ཡོད་མ་རེད། ངས་སྔོན་མ་ཞུས་ཡིན་པ། ཝང་འགྱུར་མེད་རྣམ་རྒྱལ་གྱི་ལོ་རྒྱུས་བཤད་ཡོང་དུས་དེའི་གི་རི་མོ་ཅིག་བཙལ་དགོས་ན་ང་ཚོ་བོད་པ་གི་ཕལ་ཆེར་བྲིས་མྱོང་ཡོད་ན་མེད་ན། གུ་གུལ་ལ་སོགས་པ་འདི་ཚོ་ག་བ་བཙལ་ཡིན་ན་ཡང་རག་ཡ་མི་འདུག་བ། ཝང་འགྱུར་མེད་རྣམ་རྒྱལ་བསད་མཁན་དང་ད་དེ་གི་ཁ་གཏད་ལ་སོགས་པ་མན་ཇུ་གི་བློན་པོ་འདི་ཚོ་གི་པར་རིས་ཅིག་བཙལ་ཡ་ཡིན་ན་ད་ག་ཚོད་དགོས་ཀྱི་རེད། ག་ཚོད་དགོས་ཀྱི། པར་རྒྱབ་ཀྱི་དུ་མ་རེད། ད་རི་མོ་བྲིས་ཀྱི་དུ་འདི་ནང་བཞིན་གི། བྱས་ཙང་། རྩོམ་རྒྱག་དགོས་ན་ད་ཐང་ག་ལ་སོགས་པ་རི་མོ་བྲི་ཡ་ད་གྱོང་ནས་ཚང་མ་རི་མོ་བྲི་ཡ་ལས་ད་བོད་པ་ནང་བཞིན་ཡོད་མ་རེད། འཛམ་བུ་གླིང་གི་མི་རིགས་ཚང་མ་གི་ནང་ལོགས་ནས་གྲངས་ཀ་དང་ཉུང་ཉུང་གི་མ་གཏོགས་ཡོད་མ་རེད་དེ། བྲིས་བཞག་པའི་གི་དེབ་དང་དཔེ་ཆ་དང་ཨ་ནི་ཐང་ག་དང་རི་མོ་དང་ལྡེབས་རིས་ལ་སོགས་པ་སྒྱུ་རྩལ་གྱི་འདི་རིགས་ཆ་བོད་ལས་མང་ཡོད་མ་ཟེར་གྱི་ཡོད་རེད་དེ། དངོས་གནས་དྲང་གནས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ངོམས་སུ་ཆོག་པ་མི་རིགས་ཡིན་ན་ཡང་ཅིག་སྤོབས་པ་དང་ལ་རྒྱ་གི་སྣོན་མ་ཆགས་ཡག་གི་ད་འདི་འདྲའི་གི་ཅིག་གཟེངས་སུ་ཐོན་པའི་དོན་རྐྱེན་དམག་འཁྲུག་ག་རེ་ཡིན་ན་མང་པོ་ཡོད་རེད་བ། དེ་ཚོ་དང་འབྲེལ་བ་ཡོད་པའི་རི་མོ་དེ་ཧ་ཅང་གི་ཉུང་ཉུང་རེད་ཤག་དེ་དགོས་ངེས་ཅན་རེད་ཤག་ད་རི་མོ་འབྲི་མཁན་དེ་ཚོ་ཡིན་ན། འོ་དེ་ངས་ད་ཞུ་ཡག་གི་ཆེད་དུ་པར་རིས་འདི་ཚོ་དེ་ཚོ་གུ་གུལ་གི་ནང་ལོགས་ནས་དེབ་ཅིག་ཏུ་ལེན་ཡོང་བ་བྱས་པ་དེ་རེད།